རྒྱལ་བ་ཡིད་བཞིན་ནོར་བུ་མཁྱེན། སྐུ་གཟུགས་ཞབས་པད་བརྟན་པར་ཤོག་ཡིད་བཞིན་ནོར་བུ་མཁྱེན། སྐུ་གཟུགས་ཞབས་པད་བརྟན་པར་ཤོག་ཐམས་ཅད་དབུ་ཞྭ་སོང་། ཐུགས་ངལ་ཅིག་དཔེ་ཡག་པོ་བྱུང་སོང་། དཔེ་དངོས་གནས་བོད་གཞུང་གི་གྲ་སྒྲིག་ཡག་པོ་ཞེ་པོ་འདུག་དངོས་གནས་བཀའ་དྲིན་ཆེ། ང་སྔས་མ་ལ་མ་འདྲ་བ་དཔེ་ད་ལོ་དཔེ་ཡག་པོ་འདུག་ཨ་ནི་དཔེ་རྒྱ་གར་གཞུང་ཡིན་ན་དབུས་གཞུང་ཡིན་ན་དཔེ་རོགས་པ་ཡག་པོ་ཞེ་པོ་གནང་ཤག་དཔེ་བྱིན་རླབས་ཆེན་པོ་བྱུང་། ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་ཐུགས་མཉེས་པོ་མི་མང་ལ་དཔེ་ཐུགས་མཉེས་པོ་གནང་སོང་། དཔེ་ང་ཚོ་དཔེ་བཀའ་དྲིན་ཆེ་ཞུ་ཡ་ཡིན། ངའི་མིང་ས་ལིང་མཚོ་མོ། ཨ་ནི་ང་མེའོ་གཞིས་ཆགས་ནས་ཡིན། དེ་རིང་རྒྱལ་བ་རིན་པོ་ཆེ་ཕར་ཆིབས་བསྒྱུར་གནང་བ་རེད། མཇལ་ཁ་ཡག་པོ་རག་སོང་ངས། ཨོ་རག་སོང་། ད་ཁྲམ་དང་རག་སོང་། ཨ་མ་ལགས་མཇལ་ཁ་ག་འདྲ་བྱུང་སོང་། བདེ་སྐྱིད་པོ་བྱུང་སོང་། ལགས་སོ། ཨ་ནི་ད་དུས་འཁོར་དབང་ཆེན་ཚར་ནས་ལོག་འགྲོ་གི་ཡོད་རེད་མེའོ་ལ། ཨ་ནི་ཁྱེད་རང་རྒྱལ་བ་རིན་པོ་ཆེ་བསླབ་བྱ་གཙོ་བོ་ག་རེ་ཁྱེར་འགྲོ་གི་ཡིན་པས། ཨ་ཚོ། གོང་ས་མཆོག་གིས་བཀའ་སློབ་གནང་ཡ། ཨ་ནི་བྱམས་དང་སྙིང་རྗེ་ནི་གལ་ཆེན་པོ་རེད་གསུངས་སོང་། ཨ་ནི་སེམས་པ་བཟང་པོ་བྱེད་ཨ་ནི་གལ་ཆེན་པོ་རེད་གསུངས་སོང་། ང་ཚོའི་ངོས་ནས་གྲ་རྒྱས་ཐག་ཆོད་ཡག་ཐག་ཆོད་བྱུང་སོང་། ལྷ་དབང་དེ་འདྲ་ཞིག་ཡིན་ལ། ད་ཕེབས་སྐྱེལ་ཞུ་ཡ་དེ་དཔེ་མི་སྲིད། ད་དཔེ་ཐུགས་རྗེ་བཀའ་དྲིན་གྱིས་ད་ང་ཚོ་རྒྱལ་བ་རིན་པོ་ཆེ་ཕར་ཕེབས་སྐྱེལ་ཞུ་གི་ཡོད། དཔེ་མི་སྲིད་ད་དགའ་བོ་ཆེན་པོ། དཔེ་མི་སེམས་པ་སྐྱིད་པོ། དཔེ་མི་སྲིད་ད་ནི་སྐུ་མདུན་བཀའ་ག་རེ་གནང་སོང་ན་དཔེ་ཁྱོད་རང་ཚུར་ཡོང་དུས་ཨ་ནི་ག་ས་མི་དེ་དག་ཕར་རེད། མི་གཟུགས་པོ་དེ་གཅིག་པ་རེད། ཡིན་ན་སེམས་པར་འགྱུར་བ་གཏང་དགོས་རེད་ཟེར་ནས་བཀའ་གནང་། དཔེ་མི་སྲིད་པའི་སེམས་ལ་དགའ་བོ་ཞེ་པོ་བྱུང་ནས། ཨ་ནི་པཱ་ལགས་ད་སང་ཉིན་གནངས་ཉིན་གཞིས་ཆགས་ཐོན་འགྲོ་ཡིན་ན་ག་རེ་གནང་ཡིན། ཨ་ནི་ང་རང་བསྡད་དེ་ཟླ་བ་གཅིག་ཙམ་བསྡད་ཡིན། སང་ཉིན་ཏ་རིག་17ནས་དེ་ཡོད་རེད། ཨ་ཡང་ཀྲུང་གོ་གི་དེ་ཡོད་རེད། ཕོ་ལུང་། ཕོ་ལུང་ཞི་བདེ་ཤིན་ཏུ་རྙིང་མ་བཀའ་བརྒྱུད་རྙིང་མ་གི་འདི་ཡོད་རེད། ཉི་མ་10སྨོན་ལམ་ཡོད་རེད། དེ་ཞུས། དེ་ཞུ་གི་རེད། བཀའ་བརྒྱུད་སྨོན་ལམ་ཞུས། རྒྱལ་བ་ཀརྨ་བྱང་ཁ་ཞུས། ཏ་རིག་20ཉི་མ་དེ་ཕར་གཞིས་ཆགས་ལ་ཕར་ལོག་འགྲོ་ཡིན། དུས་འཁོར་དབང་ཆེན་ཐེངས་34པ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ལ་ཡ། ད་ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་འཁོར་དབང་ཆེན་ཡོངས་སུ་ལེགས་གྲུབ་བྱས། ཨ་ནི་ཕར་ཆིབས་ཁ་བསྒྱུར་བའི་གནས་སྟངས་དེ་ཆགས་བསྡད་ཡོད་རེད། ཨ་ནི་གོ་སྒྲིག་ཚོགས་ཆུང་ངོས་ནས་ད་ད་ལྟ་ཆོས་ཞུ་བ་རྣམ་པ་ཕྱོགས་མཐའ་མཚམས་བརྒྱད་ལ་ཡ་ཐོན་བཞིན་པའི་གནས་སྟངས་འདི་ལ་ཡ་ཨ་ནི་གཙོ་བོ་ག་རེ་གསུང་གནང་གི་ཡོད་ན་འདི་ཐོག་མར་བཀའ་འདྲི་ཞུ་གི་ཡིན། ད་ད་རེས་དེ་དུས་འཁོར་དབང་ཆེན་ཐེངས་34པ་ཡོངས་སུ་རྫོགས་པ་ད་ལེགས་པར་གྲུབ་བྱས་ནས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རང་ཞོགས་ཀས་ཕར་ཆིབས་ཁ་བསྒྱུར་བྱས་ནས་འདུག་སེ་རེད། ད་གང་ལྟར་མགོ་ནས་གཞུག་བར་དུ་སྡོམ་ར་ཅིག་བརྒྱབ་པ་ཡིན་ན། གོ་སྒྲིག་བྱེད་མཁན་གྱི་ངོས་ནས་རེད། ཨ་ནི་ཆོས་ཞུ་བ་རྣམ་པའི་ངོས་ནས་རེད། གང་ཚང་མ་ལོག་དངོས་གནས་ད་རེས་ཧ་ལས་པའི་གི་བསོད་ནམས་བསགས་ཡག་གི་གཞི་རྟེན་ཆེན་པོ་ཅིག་བྱུང་སོང་བསམ་པ་ར་ཅིག་རེད། ཆོས་ཞུ་བ་རྣམ་པའི་ངོས་ནས་ཡིན་ན་ཡང་ནམ་རྒྱུན་དང་མ་འདྲ་བ་ཧ་ལམ་དཔེ་མ་སྲིད་པའི་ག་རེ་ཟེར་དགོས་རེད། ཚུལ་མཐུན་ཞི་འཇམ། ཨ་ནི་ཆོས་དང་མཐུན་པ་གི་དེ་འདྲས་ཀྱི་རྣམ་འགྱུར་དང་གང་ས་ཅི་ཐད་ནས་གསལ་པོ་ཞེ་པོ་ཅིག་ཐོན་དུས། ང་རང་ཚོ་ཚང་མའི་ངོས་ནས་སྤྱི་པའི་དོན་དག་ལ་ད་ཧ་ལས་པའི་མིག་མཐོང་ཡ་མེད་མཁན་གྱི་ཚོགས་དང་བསོད་ནམས་རྒྱ་ཆེན་པོ་ཅིག་བསགས་ཡོད་རེད་བསམ་གྱི་འདུག་བསམ་གྱི་དུས་ཙམ་པ་ད་དེ་ཞེ་པོ་ཅིག་གི་དགའ་སྤྲོ་སྐྱེ་ཡག་གི་གཞི་ཅིག་རེད། གཞན་གང་ས་ཅི་ཐད་ནས་ད་དཔེ་མི་སྲིད་སྐལ་པ་བཟང་པོ་བྱུང་སོང་། ཨ་ནི་འབྲེལ་ཡོད་ཚང་མ་དང་ཆོས་ཞུ་བ་དང་བཅས་པ་ཚང་མ་ལ་སྙིང་ཐག་པ་ནས་ད་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ལྷག་པར་དུ་ད་གལ་ཆེ་ཡ་གཅིག་ད་རེས་འདི་རྒྱ་གར་མངའ་སྡེ་གཞུང་དང་ཨ་ནི་ག་ཡ་རྫོང་གི་ངོས་ནས་མཐུན་འགྱུར་འདི་གས་འདི་ད་ཧ་ལས་པ་གི་ཡག་པོ་གནང་བྱས་ནས། བྱས་ཙང་ང་ཚོ་ཕྱི་ནང་གཉིས་ཀའི་ཐོག་ནས་རྟེན་འབྲེལ་འདྲ་བོ་ཅིག་མང་པོ་ཅིག་བསྒྲིགས་བྱས་ནས། ད་ད་རེས་འགལ་རྐྱེན་སྔར་མེད་པའི་གི་ཅིག་གི་འགལ་རྐྱེན་བཟོ་ལྟ་དེ་འདྲ་ཅིག་བྱུང་བའི་བཟོ་འདྲ་ཅིག་རེད་དེ། ད་དེ་གས་གཉིས་ཀ་ལ་ཁྱོན་ད་ཅིག་མངོན་ཡག་མེད་མཁན་འདྲ་བོ་ཅིག་གི་ཐོག་ནས་ཚང་མ་ལོ་ད་ལེགས་གྲུབ་བྱུང་ཡོད་རེད། ད་དེ་གས་ཡིན་དུས་ཅིག་ཚང་མ་ལོ་དགའ་བ་སྒོམ་ཡག་ད་འདུག་སེ་རེད། དེ་འདྲ་ར་ཅིག་ཞུ་ཡག་ཡིན་ལགས། ཆོས་རིག་བཀའ་བློན་མཆོག་ནས་ཁ་སང་མཇུག་བསྡོམས་གསུང་བཤད་ནང་ལ་ཡ། ད་ད་རེས་དུས་འཁོར་དབང་ཆེན་གྱི་རྩིས་ཁྲ་འདི་ཨ་ནི་ལོ་གཅིག་རིང་ལ་ཡ་ཨ་ནི་སྒོ་ཕྱེ་བཞག་གི་ཡིན་གསུངས་གནང་སོང་། ད་བྱུང་སོང་བྱུང་འདི་རོབ་ཆར་ག་ཚོད་གྲངས་ཀ་རྡོག་རྡོག་ག་ཚོད་ཆགས་ཀྱི་ཡོད་རེད། ཨ་ནི་སོང་གི་ད་རོབ་ཆར་འདི་ཨ་ནི་ག་ཚོད་གསུངས་གནང་གི་ཡོད་རེད། ཨ་ནི་ཡང་དེ་གཡས་གཡོན་ལ་ཡ་རྣམ་པ་ཚོ་ཞལ་འདེབས་གནང་བ་དེ་འདྲ་བྱུང་ཡོད་ས་རེད། དེ་གས་འདི་ཡང་མང་ཚོགས་ལ་ཡ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ཨ་ལས། ད་དེ་རེད། དེ་ནམ་རྒྱུན་སྔོན་མ་དུས་འཁོར་དབང་ཆེན་དང་དེ་འདྲ་ཚང་མའི་སྐབས་ལ་གནང་བསྡད་པ་ཅིག་རེད། ད་རིང་ང་ཚོས་ཏོག་ཙམ་ཞིབ་ཚགས་སེ་ར་ཅིག་བྱས་བྱས་ཞུ་ཐུབ་ན་བསམ་བྱས་ནས་འདི་བྱས་པ་རེད། ཁ་སང་ད་ཕ་གིའི་དུས་ཚོད་ཀྱི་རྐྱེན་པ་དང་དེ་འདྲ་མང་པོ་ཅིག་ཁ་སང་མ་མཛད་སྒོ་དེ་མ་ཏིས་དུས་ཚོད་ནར་ཨ་ནི་འདི་བྱས་ཡོང་དུས་ང་ཚོ་གསལ་གསལ་ཐིང་ཐིང་ཞེ་པོ་ཅིག་དུས་ཚོད་རིང་པོ་བྱས་བྱས་མ་ཞུས་པ་བྱས་བྱས་སྡོམ་སྡོམ་ར་ཅིག་ཞུས་བཞག་པ་རེད། བྱས་ཙང་ད་རེས་ཁྱོན་ཡོངས་ཀྱི་ད་ད་ལྟ་དུས་འཁོར་དབང་ཆེན་གྱི་བྱུང་ར་བོ་འདི་མགོ་ཁ་ཤས་ཅིག་རེད། མགོ་གཅིག་ང་ཚོ་ད་ལྟ་ད་སྦྱིན་བདག་ཁག་22ཅིག་ནས་ཡ་ སོ་སོས་ཕུལ་བ་ཟེར་ནའི་འདྲ། བསྡུ་རུབ་ཞུས་པ་ཟེར་ནའི་འདྲ། དེ་གཅིག་ཡོད་རེད། ཨ་ནི་དེའི་ད་ལྟ་8053453་རེད། སྦྱིན་བདག་ཁག་ནས་ཚུར་བསྡུས་བཞག་པ་དེ། ད་དེ་ནས་མང་ཚོགས་ནས་ཚུར་ཞལ་འདེབས་ཁག་ཅིག་བྱུང་བཞག་པ་ཅིག་ཡོད་རེད། དེའི་ནང་ལ་དུས་འཁོར་དབང་ཆེན་གྱི་ཞལ་འདེབས། ཨ་ནི་བསྙེན་བཀུར་ཞུ་ཡག་གི་ཞལ་འདེབས། ཨ་ནི་དགེ་འདུན་ལ་སྐུ་འགྱེད་བྱེད་ཡག་གི་ཞལ་འདེབས། ཨ་ནི་ད་ག་ནང་བཞིན་བརྟན་བཞུགས་ཕུལ་ཡག་ཞལ་འདེབས། འོ་དེ་གས་ཚང་མ་ཚུར་བསྡོམས་པ་ཡིན་ན་འབུམ་བརྒྱ་དང་། མ་རེད། དགོངས་དག་འབུམ་1557། འབུམ་1557་དང་། ཨ་ནི་74426་རེད། འོ་འདུག་བྱས། དེའི་སྒང་ལ་ད་མི་མང་གི་དོ་ཁུར་དང་གླ་ཡོན་འདྲ་བོ་ཅིག་ཡོད་རེད། དེ་ཕར་བྱུང་དང་སོང་གཉིས་ཀ་ཕར་མགོ་གཏུག་བཏང་བཞག་འདུག་དེ་ཡིན་དུས་དེ་བྱུང་དང་སོང་གཉིས་ཀ་ལོ་9,938,637་རེད། བྱུང་སོང་གཉིས་ཀ་བྱས། དེ་ནས་ད་ཕྱི་དངུལ། ཕྱི་རྒྱལ་གྱི་དངུལ་འདི་བ་ཞལ་འདེབས་ཕུལ་མཁན་མང་པོ་ཡོད་རེད། དེ་གས་དེ་ཚུར་བསྡོམས་བྱས་ནས་ད་ཕར་ཧིན་སྒོར་ཐོག་ལ་འཛའ་འབབ་དེ་བསྒྱུར་བ་རེད། འཛའ་འབབ་དེ་བསྒྱུར་དུས་ཙམ་པ་འབུམ་586་དང་། ཨ་ནི་97162་ཟེར་དུས་ད་བྱུང་གི་མགོ་ལྔ་དེ་དེ་གས་དེ་རེད། བྱས་ཙང་དེ་ཡིན་དུས་ད་དེ་གས་བྱུང་ཁྱོན་ཚང་མ་ཚུར་བསྡོམས་པ་ཡིན་ན། ད་ང་རང་ཚོ་བོད་སྐད་ནང་ལ་ལབ་ཀྱི་ཡིན་ན། ཨ་ནི་དུང་ཕྱུར་གསུམ་དང་། ཨ་ནི་བྱེ་བ་མེད་པ། ཨ་ནི་ས་ཡ་བཞི། ས་ཡ་བཞི། ཨ་ནི་3207378་འདུག་སེ་རེད། དེ་ལས་ད་གོ་ལས་སླ་སེ་ལབ་ཀྱི་ཡིན་ན། འབུམ་3043། འབུམ་3043་དང་73000། 43་དང་། དགོངས་དག 27378། ད་རྩ་བའི་བྱུང་དེ་རེད། ད་སོང་དེ་ལ་ད་ལྟ་ང་ཚོའི་དངོས་སུ་སོང་ཚར་བ་ཅིག་དང་། ཡང་ད་ལྟ་འགྲོ་འཆར་སོང་ངོ་མ་མིན་པ་བྱས། ད་འགྲོ་འཆར་རྩིས་གང་ལ་གང་འཚམ་ཞིབ་ཚགས་བཀོད་ཡོད་རེད། དེ་འདྲའི་འགྲོ་འཆར་བྱས་བསྡད་པ་ཅིག་བྱས་ད་མ་མང་པོ་ཅིག་ཡོད་རེད། ད་དེ་གས་དེ་ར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 ེ་ཞུ་དགོས་ཀྱི་རེད་པས། མ་ཞུས་པ་བྱས། ད་གང་ལྟར་འདི་རེད། འབུམ་4921822་ཅིག་ད་ལྟ་ད་ལྷག་པ་བཟོ་ལྟ་ཅིག་རེད། ད་ལྟའི་ཆ་ལ་ལྷག་པ་བཟོ་ལྟ་ཅིག་རེད། བྱས་ཙང་ད་འདི་མ་ཡིན་པ་ད་གིན་འདི་གི་ཐོག་ནས་ད་འདི་མ་གཏོགས་འདི་གི་གཞན་དག་འདི་གས་ད་སོང་བ་དང་འགྲོ་འཆར་གཉིས་ཀྱི་ནང་ལ་བརྩིས་པ་རེད། དེ་བྱས་ཡོང་དུས་ད་ལྟ་གི་ངས་ལྷག་དེ་ཚུར་བསྡོམས་པ་ཡིན་ན། ཨ་ནི་ད་གིན་བྱུང་གི་བསྡོམས་དེ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད། གལ་སྲིད་མང་ཚོགས་ནང་ལ་ཡ་རྩིས་ཁྲ་སྐོར་ལ་ཡ་ད་གཟིགས་འདོད་དང་མཁྱེན་འདོད་ཡོད་པ་ཡིན་ན། ཡང་ཅིག་དྲ་རྒྱ་བརྒྱུད་ལམ་དེ་ནས་ནི་གཟིགས་དགོས་ཀྱི་ཡོད་ན་ག་ནས་ནི་གཟིགས་ཐུབ་ཀྱི་རེད། དེ་ཞིག་བཀའ་འདྲི་ཞུ་གི། མཐའ་མ་དེ་ལ་ཡ། ད་གཞན་དག་མི་མང་གར་དོགས་འདྲི་འདྲ་བོ་དེ་འདྲ་ཡོད་ན་ཁོ་དེ་ཡ་ཞུ་ཆོག་གི་རེད་བ། སྔོན་ལ་ད་ལྟ་དེ་འཆར་རྩིས་དེ་རྩིས་ཁྲ་ངོ་མ་ལ་མ་འགྱུར་བར་དུ་ད་ཁོ་སྒུག་གནང་ན་ཡག་པོ་ཡོད་ཀྱི་རེད་དྲན་གྱི་འདུག་ད་ལྟ་མ་ཚོ་འཆར་རྩིས་གང་ལ་གང་འཚམ་རྩིས་བཀོད་ཡོད་རེད་དེ། དེ་ཡིན་པ་ཡིན་ན་ཁོ་ད་ལྟ་དྲ་རྒྱའི་བརྒྱུད་ལམ་ནས་རེད། ཨ་ནི་ད་ལྟ་ཆོས་རིག་ལས་ཁུངས་རེད། གོ་སྒྲིག་ཚོགས་ཆུང་འདི་ང་ཚོ་རྩིས་ཁྲ་ལོ་གཅིག་སྒོ་མ་བརྒྱབ་བྱས་བྱས་བཞག་ཡ་རེད་བ། འོ་འདུག་སེ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས། རྣམ་པ་ཚོ་ད་ད་རེས་དུས་འཁོར་དབང་ཆེན་ཐེངས་34་པའི་འདིའི་སྐབས་ལ་ཡ་གནས་མཆོག་རྡོ་རྗེ་གདན་ལ་ཡ་ཨ་ནི་སྤྱི་ཚོགས་ཞབས་ཞུ་གི་ལས་འགུལ་རྒྱ་ཆེན་པོ་ཅིག་སྤེལ་གནང་བ་རེད། ད་སང་ཉིན་རྣམ་པ་ཚོ་མཐའ་མ་ཆགས་བསྡད་ཀྱི་འདུག་ཚེས་17་ཉིན་མོ་འདི་ལ་ཡ། ཁྱོན་བསྡོམས་པའི་ཟླ་བ་གཅིག་མིན་ཙམ་རིང་ག་ལ་ཡ་རྣམ་པ་ཚོའི་སྤྱི་ཚོགས་ཞབས་ཞུ་ལས་འགུལ་འདི་ཨ་ནི་ག་འདྲས་ཆགས་སོང་། འདི་ང་ཚོ་ལ་ཡ་གསན་མཁན་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་འོང་། ད་ད་ལོ་དུས་འཁོར་དབང་ཆེན་ཐེངས་34་འདུག་རྡོ་རྗེ་གདན་ལ་ཡ་འདུག་ད་ཁ་སང་ཚེས་14་ཉིན་མོ་དེ་འདུག་གསུང་ཆོས་ཀྱི་ཐོག་ནས་ད་མཇུག་སྒྲིལ་བ་རེད། ད་ང་ཚོ་བོད་གཞོན་ལྷན་ཚོགས་ཀྱི་སྤྱི་ཚོགས་ཞབས་ཞུའི་གི་ལས་འགུལ་འདི་ཁ་སང་ཕྱི་ཟླ་12་ཀྱི་ཚེས་21་ནས་འགོ་བཙུགས་བྱས། ད་སང་ཉིན་བར་དུ་ལ་ཡ་ཚེས་17། ཕྱི་ཟླ་དང་པོའི་གི་ཚེས་17་བར་དུ་ལ་ཡ་ང་ཚོ་ད་ཉི་མ་ཕལ་ཆེར་27་ཆགས་བསྡད་ཀྱི་འདུག་འདི་ཞུ་དུས་ཙམ་པ་ལ་ཡ་འདི་གི་དུས་ཚོད་ཀྱི་བརྒྱུད་རིམ་འདི་ནང་ལ་ཡ་ད་ང་ཚོ་ལས་ཀ་འདྲ་མིན་ཅིག་མི་མང་ལ་ཡ་ཞབས་ཞུ་ཞུ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། མི་མང་གི་ངོས་ནས་ད་ད་ལོ་ང་ཚོ་གི་སྤྱི་ཚོགས་ཞབས་ཞུ་གི་ལས་འགུལ་ཆ་ཚང་ལ་ཡ་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་གི་རྣམ་འགྱུར་ཅིག་ང་ཚོ་མཐོང་བསྡད་ཀྱི་འདུག་ང་ཚོ་དེ་ལ་ཡ་གསལ་བསྒྲགས་ཁང་ལ་ཡ་ཅིག་མང་པོ་ཅིག་ཕེབས་བྱས་ཞལ་འདེབས་རྒྱག་མཁན་མང་པོ་ཅིག་ཡོང་གི་འདུག་བསྔགས་བརྗོད་ཞུ་ཡ་མང་པོ་ཅིག་ཡོང་གི་འདུག་གཙོ་བོ་འདི་ད་ང་ཚོ་གི་སྤྱི་ཚོགས་ཞབས་ཞུ་གི་ལས་འགུལ་རྒྱུན་དུ་ང་ཚོ་གི་ད་མེ་འཁོར་བབས་ཚུགས་ཁག་རེད། ད་ག་ནང་བཞིན་རླངས་འཁོར་བབས་ཚུགས་ཁག་རེད། ད་ག་ནང་བཞིན་བདེ་སྲུང་སྲུང་སྐྱོབ་རེད། མི་མང་སྲུང་སྐྱོབ། གུར་གི་སྲུང་སྐྱོབ། གུར་ལ་ཡ་བཞུགས་མཁན་ཚོ་ གསུང་ཆོས་ལ་ཕེབས་པའི་སྐབས་ལ་ཡ་གུར་དུ་སྟོང་པ་ལྷག་དུས་ཙམ་པ་ཁོ་རང་ཚོ་ལ་རོགས་པ་བྱེད་ཡ། ལྷག་པར་དུ་ད་རིང་ང་ཚོ་ཝིལ་ཅེར་གྱི་ད་མཐུན་རྐྱེན་ཅིག་མི་མང་ཚོ་ལ་ཕུལ་བསྡད་ཡོད་རེད། དེ་ཡིན་པ་ནས་མི་མང་ཚོ་གིས་ཅིག་དངོས་གནས་རང་ཕན་ཐོགས་ཀྱི་འདུག་ཅིག་དགའ་བོ་ཞེ་དྲག་གནང་གི་འདུག་འདི་མཉམ་དུ་ལ་ཡ་ད་ཅིག་མི་གྲོངས་མཁན་ད་ད་རིང་གི་ད་དུས་འཁོར་དབང་ཆེན་ཐེངས་34་ལ་ཡ་ད་ཁྱོན་བསྡོམས་ནས་མི་ང་ཚོ་གི་ད་ཅིག་ཧ་གོ་ཡ་ལ་ཡ་མི་གྲོངས་མཁན་ལྔ་བྱུང་ཡོད་རེད། འདི་ནང་ལོགས་ནས་ད་མང་ཆེ་འདྲ་བོ་ཅིག་ད་ཅིག་ལོ་ཆེན་པོ་ཡིན་པ་དང་དངོས་གནས་རང་དེ་ད་ཐང་པོ་མེད་པ་དང་དེ་འདྲས་ཀྱི་གནས་ཚུལ་ཡིན་འདྲ་རེད་ཤག་ཁོ་རང་ཚོ་ལ་ཡ་ཡིན་པ་ནས་ང་ཚོ་མཐུན་རྐྱེན་ཆ་ཚང་ཅིག་ཕུལ་བྱས་ཁོ་རང་ཚོ་གི་ནང་མི་ཚོ་གི་ཡིན་པ་ནས་ཅིག་དངོས་གནས་རང་དགའ་བོ་བྱེད་ཡ་གི་གནས་སྟངས་ཡིན་འདྲ་ཡོང་གི་འདུག་ལྷག་པར་དུ་ད་མི་འདུ་འཛོམས་མང་པོ་ཅིག་ད་འབུམ་གཉིས་ལྷག་ཡོད་ཀྱི་རེད། དེ་འདྲའི་གི་ཐོག་ནས་ཡང་མི་མང་པོ་ཅིག་བརླག་ཡ་བརླག་པ་མང་པོ་ཅིག་ཡོང་གི་འདུག་ལྷག་པར་དུ་ཕྱི་ལོགས་ནས་ཕེབས་མཁན་ཧི་མ་ལ་ཡན་རི་རྒྱུད་ཀྱི་ད་ང་ཚོ་འབྲུག་པ་རེད། ད་ག་ནང་བཞིན་ཅིག་ལ་དྭགས་རེད། ད་ག་ནང་བཞིན་བལ་ཡུལ་ཁོ་རང་ཚོ་གི་ཕྱི་ལོགས་ནས་མི་ཚོ་དེ་བ་གི་སྐད་མ་ཤེས་པ་བྱས་དེ་འདྲའི་གི་ཐོག་ནས་མི་ཅིག་ག་རེ་ཟེར་བ་རེད། བརླག་པ་དང་ཅ་ལག་བརླག་པ་དང་ཡིན་ནའི་མང་པོ་ཅིག་ཡོང་གི་འདུག་ཁོ་རང་ཚོ་ཡིན་མིན་ནས་ཡང་ད་ལྟ་བར་དུ་བརླག་པ་ཆ་ཚང་ཅིག་ང་ཚོ་ཅིག་ཡང་ཁ་བྲལ་བ་དེ་ཚོ་ཡང་རང་འཇགས་ཅིག་མཉམ་དུ་ཅིག་རྙེད་པ་དང་དེ་འདྲའི་བྱུང་དུས་ཙམ་པ་ལ་སྤྱི་ཡོངས་ཀྱི་ཆ་ནས་ད་རིང་གི་ཅིག་སྤྱི་ཚོགས་ཞབས་ཕྱི་གི་ལས་འགུལ་འདི་དངོས་གནས་རང་ཚགས་ཚུད་པོ་ཡོང་བ་དེ་དེ་ག་རེ་ཟེར་བ་རེད། མི་མང་ལ་དངོས་གནས་རང་ཕན་ཐོགས་ཡོད་རེད་ཟེར་ཅིག་དྲན་བསྡད་ཀྱི་འདུག་ལགས།